ཟླ་བ་འདིའི་ཕྱི་ཚེས་19ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ས་གནས་བོད་ཀྱི་གཞོན་ནུ་དང་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དང་། དེ་བཞིན་ནིའུ་ཡོག་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་དང་གཞན་ཡང་བོད་མི་དང་བླངས་པ་ཁག་ཅིག་བཅས་ཐུན་མོང་གི་གོ་སྒྲིག་འོག་སྦེང་ལོར་ནང་བཅའ་བཞུགས་བོད་མི་ཚོང་པ་དང་སློབ་ཕྲུག་སོགས་ལས་དོན་འདྲ་མིན་གཉེར་བཞིན་པའི་བོད་མི་དང་གཞན་ཡང་ཕྱོགས་མཐའ་ནས་འབྱོར་བའི་བོད་མི་བཅས་ཁྱོན་བོད་མི་སེར་སྐྱ་མི་མང་300སྐོར་ཞིག་སྦེང་ལོར་རང་དབང་སྤྱི་གླིང་དུ་འདུ་འཛོམས་ཐོག་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་བརྙན་ཐུང་བཅོས་སྒྲིག་གིས་མགོན་པོ་མཆོག་ལ་མཚན་སྨད་སྐུར་འདེབས་ཀྱིས་བདེན་མིན་རྫུན་སྒྲིག་གི་གནས་ཚུལ་བརྒྱུད་ལམ་ཁག་ལ་སྤེལ་བ་དེར་གསར་འགྱུར་བརྒྱུད་ལམ་ཁག་ནས་དགོངས་སེལ་ཞུ་དགོས་པ་མ་ཟད། མ་འོངས་པར་དེ་ལྟ་བུར་གནས་ཚུལ་མི་སྤེལ་བའི་འབོད་སྐུལ་གྱིས་ཞི་བའི་སྐད་འབོད་གནང་བའི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག་ལས་འགུལ་དེའི་ནང་རྒྱ་གར་བ་རེ་ཟུང་མཉམ་ཞུགས་གནང་བའི་ནང་ལོགས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་ཡིན་པ་ཡར་ལ་པཱ་གིས་བརྗོད་དོན་ལ། ಮೀಡಿಯಾದವರು ದಾಲೈ ಲಾಮಾ ಗುರೂಜಿಗೆ ತಪ್ಪು ಮಾಹಿತಿಯನ್ನು ಕೊಟ್ಟಿದ್ದಾರೆ, ಬಟ್ ཉེ་ཆར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བརྙན་ཐུང་རྫུན་སྒྲིག་བྱས་པ་དེ་གསར་འགྱུར་བརྒྱུད་ལམ་ཁག་ནས་བརྟག་དཔྱད་ཞིབ་འཇུག་མ་བྱས་པར། མགོན་པོ་མཆོག་གིས་མི་མང་སྤྱི་དང་ལྷག་པར་དུ་ཕྲུ་གུ་ཚོར་བྱམས་སྐྱོང་གནང་བའི་ཐུགས་དགོངས་ལས་ལྡོག་སྟེ། གང་ཉིད་ལ་མཚན་སྨད་ཞུ་བ་དེར་ངོ་རྒོལ་ཞུ་ཆེད། ལས་འགུལ་འདིའི་ནང་ཚོགས་ཞུགས་གནང་བ་ཡིན་ཞེས་བརྗོད་བྱུང་། དེ་མཚུངས་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་སློབ་དགེ་བསྟན་འཛིན་ཟིལ་གནོན་ལགས་ཀྱིས་གསུང་ཡས་ལ། ཉེ་ཆར་བརྒྱུད་ལམ་ཁག་ནས་༸གོང་ས་མཆོག་ལ་གཞི་མེད་བསྙོན་འཛུགས་ཀྱི་གསར་འགྱུར་སྤེལ་བ་དེར་ཞིབ་འཇུག་བྱས་ཏེ་དངོས་བདེན་མིན་པའི་གནས་ཚུལ་སྤེལ་བ་དེར་དགོངས་སེལ་ཞུ་དགོས་པ་སོགས་ཀྱི་དགོས་འདུན་བཏོན་རྗེས། ལས་འགུལ་འདིའི་ནང་ཚོགས་ཞུགས་གནང་བ་ཡིན་ཞེས་གསུངས་གནང་བྱུང་། གསར་འགོད་པ་ངོས་ནས་གནས་ཚུལ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཞིབ་འཇུག་བྱས་བྱས། ཁོ་རང་ཚོ་ནོར་བ་དེ་ལ་ཡ་དགོངས་སེལ་ཞུ་དགོས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་དགོངས་སེལ་ཞུ་དགོས་ཀྱི་ཡོད་ཟེར་ནས་ཞུ་ཡ་དང་ཆབས་ཅིག་ལ་ཡ། དེ་རིང་སང་ཉིན་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་Culture Diversity་ལབ་ཡ་ཅིག་བཤད་བསྡད་ཡོད་རེད། བྱས་ཙང་Culture Diversity་དེ་སློབ་གྲྭ་ཁག་དང་ག་ས་ག་ལ་བསླབ་བསྡད་ཀྱི་ཡོད་རེད། གལ་སྲིད་Culture Diversity་དགོས་ཀྱི་ཡོད་ན་Culture་ཚང་མ་ལོག་ལ་ཡ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། གལ་སྲིད་ང་ཚོའི་གི་Culture་དེ་ཨ་ནི་སྤྱི་ཚོགས་གཞན་དག་གི་Culture་དང་མཐུན་གྱི་མི་འདུག་ན། དེ་ལ་ཡ་Child Abuse་རེད་ལབ་ཡ་འདྲ་བོ་དེ་འདྲ་དང་། ཨ་ནི་མཚན་སྨད་ཞུ་ཡ་དང་བསྙོན་འཛུགས་བྱེད་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཡང་ཧུན་སུར་ནས་ཡིན་པ་བསྟན་འཛིན་བཀྲ་ཤིས་ལགས་ཀྱིས་བརྗོད་དོན་ལ། གོང་ས་མཆོག་ལ་མཚན་སྨད་ཞུས་པའི་གནས་ཚུལ་དང་འབྲེལ་བའི་ཐོག་ཁོང་ནས་ས་གནས་ཁག་ཏུ་ལས་འགུལ་སྣེ་ཁྲིད་ཀྱིས་མཉམ་ཞུགས་གནང་བཞིན་པ་ལྟར། ད་ལན་སྦེང་ལོར་དུའང་དེ་ལྟར་གནང་བ་ཡིན་ཞེས་གསུངས་གནང་བྱུང་། ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་བྱས་འདི་ཚོ་ཚང་མ་ཅིག་གློག་བརྙན་ཆུང་ཆུང་ཅིག་གོ་ནོར་ཐེབས་ཙང་ཨ་ནི་འཛམ་གླིང་ང་ཚོ་ཡི་ད་འདི་ལ་སྐྱོན་བརྗོད་བྱེད་དུས་ང་ཚོ་དངོས་གནས་ཁོ་རང་སེམས་པ་ལ་ཟུག་འདུག་ཡ། ཨ་ནི་འདི་ནང་བཞིན་ན་ཚ་ཡོད་པ་ནང་བཞིན་དེ་ལ་ང་ཚོ་ཚང་མ་ད་འདི་སྟོན་ག་སླེབས་ཡིན་པ་དེ་ལ། ད་ཉི་མ་ཁ་ཤས་ཤིག་འགྲོ་སོང་ར། དྲང་པོ་ཞུ་གཞིས་ཆགས་ཁག་ལ་སྤོ་དང་རྨོ་འདི་རེད། ང་རང་ཚོ་དངོས་གནས་ཁོ་རང་སྤུན་ཀྱག་འདི་མང་པོ་ཅིག་སེམས་པ་སྐྱོ་བསྡད་རྒྱུ་ང་རང་ཚོ་མིག་རང་མཐོང་སོང་ར། འདི་ཁོ་རང་གིས་ནི་དྲང་པོ་བཤད་ན་ཁ་བཙུམ་བསྡད་མཁན་གྲུག་མི་འདུག་ཡ། སོ་འདི་ས་ཆ་ག་བ་སོ་སོ་ངོས་ནས་ག་བ་སྙོབ་ས་ལ་ང་འགྲོ་ཡ་གི་ང་རང་ཐག་ཆོད་ཡིན་པ། སོ་སོ་ངོས་ནས་ག་བ་འགྲོ་ཐུབ་ས་ག་རེ་བྱེད་ཐུབ་ས་ང་རང་བྱེད་ཀྱི་ཐབས་ཤེས་བྱེད་ཡིན། དེ་བཞིན་ཡང་བོད་རིགས་བློ་བཟང་ལགས་ཀྱིས་བརྗོད་དོན་ལ། གསར་འགྱུར་བརྒྱུད་ལམ་ཁག་ནས་བོད་ནང་གི་དངོས་ཡོད་གནས་ཚུལ་རྣམས་བརྒྱུད་ལམ་ཁག་ཏུ་སྤེལ་བའི་རེ་སྐུལ་གནང་གི་འདུག་བོད་ནང་ལོགས་ཀྱི་བོད་སློབ་ཕྲུག་ཚོ་ཡང་སོ་སོ་ཕ་མ་མཉམ་པོ་ཐུག་ཡ་མེད་པ་བྱས། ཅིག་ས་ཡ་ས་ཡ་བོད་པའི་སློབ་ཕྲུག་དེ་ཚོ་ས་ཡ་ས་ཡ་ཚོ་ཕ་མ་མཉམ་པོ་ཡང་ཁ་བྲལ་བཏང་བྱས། དེ་ཚོ་གསར་འགྱུར་དེ་ཚོ་ཁོ་རང་ཚོ་གིས་སྟོན་དགོས་མ་རེད་ཡ། ད་མི་དགོས་ཡ་ད་འདོད་ནས་ང་རང་ཚོ་གོང་ས་མཆོག་གིས་ཅིག་བརྙན་ཐུང་དེ་འདྲ་བཟོས་བྱས་ཁོ་རང་ཚོས་འཛམ་བུ་གླིང་ལ་ཁྱབ་བྱས། ད་དེ་ང་རང་ཚོ་གི་བདེན་པ་ཅིག་མེད་པ་དེ་ནི་ང་རང་ཚོ་གི་ངོ་རྒོལ་ཡོད་ཟེར། ད་བདེན་པ་གི་ང་རང་ཚོ་གནས་ཚུལ་བདེན་པ་དང་བོད་ནང་ལོགས་ལ་དངོས་སུ་ག་རེ་བྱུང་གི་ཡོད་ན་དེ་ཚོ་ང་ཚོས་ཤེས་དགོས་ཡོད་ཟེར། གཞན་ཡང་འདི་ཚེས་18ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་དབུ་བླའི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་བོད་མི་ཁྱོན་ཆེ་ཞིག་མཉམ་ཞུགས་ཀྱིས་དར་དཀར་གྱི་ལས་འགུལ་ཞེས་པའི་མིང་བྱང་འོག་བོད་མི་ཚོའི་སྟོད་ལ་དར་དཀར་དཀྲིས་ཤིང་གོང་ས་མཆོག་གི་སྐུ་པར་བསྣམས་ཏེ། སེ་ར་ཆོས་སྒར་ནས་དབུ་འཛུགས་ཀྱིས་སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་སམ་བྷོ་ཊའི་སློབ་གྲྭའི་བར་གོམ་བགྲོད་གནང་ཡོད་པ་དང་། ལས་འགུལ་དེའི་མཚོན་དོན་གཙོ་བོ་དེ་ནི་ཉེ་ཆར་རྒྱལ་སྤྱི་དང་རྒྱལ་ནང་དུ་གསར་འགྱུར་བརྒྱུད་ལམ་ཁག་དང་། དེ་བཞིན་སྤྱི་ཚོགས་དྲ་ལམ་ཁག་ཏུ་གོང་ས་མཆོག་ལ་མ་ཉེས་ཁ་གཡོགས་ཀྱིས་མཚན་སྨད་སྐུར་འདེབས་ཞུས་པའི་སྐྱོན་དེ་དག་དྲི་མས་མ་གོས་པ་མཚོན་པ་དང་། གཉིས་པ། ལས་འགུལ་དེའི་ཀུན་སློང་བཟང་ཞིང་ཆིག་སྒྲིལ་གྱི་ནུས་པ་མཚོན་ལ། གསུམ་པ། ལས་འགུལ་དེ་འཚེ་བ་མེད་པར་ཞི་བདེའི་ལམ་བཟང་མཚོན་ཞིང་། མི་མང་གིས་དང་བླངས་ཀྱིས་ལས་འགུལ་བཞིན་པ་རེད་འདུག་ཕྱོགས་མཚུངས་འདི་ཚེས་19ཉིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ཚང་མའི་ནང་དུ། བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་གཞིས་ཁོངས་སོ་སོའི་ནང་དུ་བོད་མི་དབུ་བླའི་སེར་སྐྱ་མི་མང་རྣམས་ནས་གོང་ས་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་བསྒྲུབས་གནང་ཞིང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག་གོང་ཞུས་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན།